ཡ་ད་ཨ་ནི་ཅི་ད་ང་ཚོ་བོད་ཀྱི་རྩིས་ལུགས་བྱས་པ་རེད་ཟེར་ན་མི་འདུག་ད་ང་ཚོ་སྐར་རྩིས་རིག་པ་བ་དེ་རྩིས་ལུགས་ཟེར་ན་མི་འདུག་དེའི་ཐོག་ནས་ཨ་ནི་ལོ་འདི་ནང་ད་ལོ་གསར་དེ་ཨ་ནི་སྔ་རྩིས་བྱས་ནས་ཁ་སང་སྔ་མ་བཏང་བཞག་རྒྱུ་གཅིག་དང་ད་རེས་ཀྱི་ཕྱི་རྩིས་བྱས་ནས་བཏང་བཞག་རྒྱུ་གཉིས་བྱས། ཨ་ནི་ད་དེ་ཁྱད་པར་ནང་ག་རེ་བྱུང་ཟེར་ན་ཟླ་ཤོལ་ཕུད་པ་དང་མ་ཕུད་པ་ད་དེ་འདྲའི་ཁྱད་པར་ནང་ཅིག་རེད། ཡིན་ན་ཡང་ད་ལྟ་ང་ཚོ་བཙན་བྱོལ་སྡོད་མཁན་དང་དེ་ནས་ཅིག་ལྷ་ས་དང་དེ་སྐད་དེ་དུ་གི་ཕྱོགས་སུ་ནས་ཅིག་བྱེད་ཡ་ཡིན་ན། ཨ་ནི་ད་རེས་ང་ཚོའི་རྩིས་ལུགས་འདིའི་ཐོག་ནས་ནི་ལོ་གསར་པ་བརྩི་ཡོད་སོང་ཙང་ཨ་ནི་གོ་སྐབས་འདི་དང་བསྟུན་ནས་ཨ་ནི་ཅིག་རང་ཉིད་ཀྱི་ད་རང་ཉིད་ངོ་ཤེས་མཁན་ཡིན་ན་འདྲ། ངོ་མ་ཤེས་འདུག་མཁན་ཡིན་ན་འདྲ། མདོར་ན་ང་ཚོ་ཨ་ནི་བོད་སྐད་ནང་སུ་སྤྱོད་མཁན་དེ་སྐད་དེ་དེ་ད་ངས་སྐད་ཆ་ཐག་གོ་གི་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ལོ་གསར་གྱི་སྨོན་འདུན་གྱི་ཆེད་དུ་འདིའི་ཐོག་བཅར་ནས་ཨ་ནི་རྣམ་པ་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་དང་ཆབས་ཅིག་ཏུ་ནོ། ཨ་ནི་ལོ་གསར་པ་འདིའི་ནང་ལོགས་ཀྱི་རྣམ་པ་ཚང་མ་གི་ཨ་ནི་ཅི་ཅི་བསམ་གྱི་བཀྲ་ཤིས་པ་གང་བསམ་གྱི་དོན་འགྲུབ་པ་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ཟེར་སྨོན་ལམ་དེ་ཡང་འདེབས་ཡ་ཡིན། ད་དེའི་ཐོག་ནས་ད་ང་ཚོ་གལ་ཆེ་ཤོས་ག་རེ་རེད་ཟེར་ལོ་རྙིང་པ་འདི་ནས་ཡ་ཨ་ནི་རྣམ་པ་ཚང་མ་གི་ཅི་དགེ་བའི་གི་རྩ་བ་ཨ་ནི་རླབས་ཆེན་པོ་བསགས་ཡོད་ན་ཞེ་དྲག་གི་རང་རང་གི་དགའ་བ་གི་རྗེས་སུ་ཡི་རང་བྱེད་ཡ་གི་གནས་ཆགས་འདི་ཡོད་རེད། ཨ་ནི་ཅི་བྱེད་ཐུབ་མེད་ན་ཡང་ཨ་ནི་འགྱོད་པ་འདྲ་བོ་བྱས་ནས་ད་ལོ་གསར་པ་འདིའི་ནང་ལོགས་ནས་ཨ་ནི་ང་ཚོ་ཚང་མ་གི་ཅི་ཨ་ནི་མི་ཚེ་གི་དོན་དང་ལྡན་པའི་གི་ཐོག་ནས་ཨ་ནི་དགེ་བའི་རྩ་བ་ག་ལ་གང་འཚམ་ཅིག་བསགས་ཐུབ་ཡ་གི་ཨ་ནི་ཅི་ཚང་མ་གི་དེ་ཤུགས་རྒྱོབ་རོགས་གནང་ཟེར་ཞུ་ཡ་ཅིག་དང་། ཨ་ནི་ཁྱད་པར་དུ་དེ་འདྲའི་གི་དགེ་བའི་གི་རྩ་བའི་གི་མཐུ་དེ་དག་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བ་དང་ཁྱད་པར་དུ་འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་གི་བསྟན་པ་དར་བ་དང་ཨ་ནི་ཡང་སྒོས་དུ་ང་ཚོ་ད་བོད་རིགས་ཟེར་ན་མི་འདུག་ང་ཚོ་ཀ་ཁ་ག་ང་གི་ནང་སུ་སྤྱོད་མཁན་ཟེར་ན་མི་འདུག་ནང་པ་སངས་རྒྱས་པ་ཟེར་ན་མི་འདུག་དེའི་ཐོག་ནས་ང་ཚོའི་གི་ཨ་ནི་ལྟ་ཡི་གི་མིང་དང་ཁོ་པའི་གི་མིང་ཞུ་ན་གོ་ས་ཡིན་ན་གོ་ཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་ཨ་ནི་སྨོན་ལམ་དང་སྦྲགས་ཏེ་ཨ་ནི་རྣམ་པ་ཚང་མ་ནང་ཨ་ནི་བླ་རྒན་འདིའི་ཐོག་བཅར་ནས་རྣམ་པ་ཚོ་ནང་ལོ་གསར་པ་འདི་ནང་འཚམས་འདྲི་ཞུ་ག་སླེབས་པ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་ནང་ལོ་གསར་ལོ་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ལོ་གསར་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན།